ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མི་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚོང་ནོར་བུ་ཡིན། ང་ཆུ་ཅན་ཡིན། དེ་རིང་གལ་ཆེ་བའི་གསར་འགྱུར་ཁ་ཤས་སྙན་སྒྲོན་ཞུ་གི་ཡིན། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་མགོན་པོ་གང་ཉིད་འབྲུག་ཡུལ་དུ་ཕེབས་རྒྱུའི་གནས་ཚུལ་དེས་རྐྱེན་པས་བོད་ཕྱི་ནང་གཉིས་ནས་མི་མང་པོའི་སེམས་ཁྲལ་དང་ཐེ་ཚོམ་བྱེད་བཞིན་ཡོད་པ་ཤེས་རྟོགས་རེད་དེ། འབྲུག་ཡུལ་ཕེབས་རྒྱུ་ཡིན་པའི་གསུང་རྒྱུ་དེ་ནི་བོད་དོན་ཐོག་འགན་ཁུར་རྩ་བ་ནས་བཞེས་རྒྱུ་མིན་གསུང་བཞིན་མེད། གོང་ས་མཆོག་བོད་མི་ཞིག་ཡིན་པ་དང་ལྷག་པར་དུ་ཏཱ་ལའི་བླ་མའི་མིང་ཅིག་འོག་དུས་བོད་ཀྱི་དཀའ་ངལ་སེལ་ཐབས་སུ་ཐུགས་འགན་བཞེས་དགོས་ངེས་ཅིག་རེད་ལ། གོང་ས་མཆོག་གི་སྐུ་ཚེའི་ནང་ཐུགས་འགན་གཙོ་བོ་གསུམ་ཡོད་པའི་ནང་ནས་གཅིག་ནི་བོད་ཀྱི་བདེན་དོན་སེལ་ཐབས་གནང་རྒྱུ་དེ་ཡིན་ལ། དེ་ཡིན་དུས་ད་རེས་འབྲུག་ཡུལ་ཕེབས་རྒྱུའི་གནད་དོན་སྐོར་གསུང་དགོས་དོན་ནི། བཙན་བྱོལ་བོད་མིའི་ཁྲིམས་གཞི་དང་གཞུང་གི་གལ་གནད་ཆེ་བའི་ཡིག་ཆའི་རིགས་ལ་མཚན་རྟགས་བཀོད་རྒྱུ་སོགས་མ་འོངས་པར་མི་མང་ནས་འོས་འདེམས་བྱས་པའི་འགོ་ཁྲིད་དེ་འགན་འཁུར་དགོས་པ་རྒྱུ་མཚན་དེའི་ཐོག་ནས་བཀའ་གནང་ཞུ་བ་ལགས། གོང་ས་མཆོག་གི་དགོངས་དོན་སྐོར་ཆིབས་བསྒྱུར་སྐབས་གསར་འགོད་པ་ཚོ་ལ་གསུངས་གདའ། དེ་རིང་རེས་གཟའ་ལྷག་པ་ཉིན་རྒྱ་ནག་གི་སྲིད་བློན་ཝུན་ཅཱ་པའོ་རྒྱ་གར་ནང་རྒྱལ་དོན་འཚམས་གཟིགས་སུ་ཕེབས་པ་དང་སྟབས་བསྟུན། རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་མི་བརྒྱ་ཕྲག་ཁ་ཤས་ཀྱིས་རྒྱ་ནག་གཞུང་གིས་བོད་ནང་དབང་སྒྱུར་བྱེད་བཞིན་པ་ལ་ངོ་རྒོལ་གྱི་སྐད་འབོད་བྱས་ཡོད་པ་རེད། ལྷག་པར་དུ་སྲིད་བློན་ཝུན་ཅཱ་པའོ་སྡོད་ས་མགྲོན་ཁང་མདུན་དུ་ངོ་རྒོལ་སྐད་འབོད་སྐབས་སུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཐེ་བའི་མི་གྲངས་བདུན་ལྡི་ལིའི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད་འདུག་ཡིན་ནའང་ངོ་རྒོལ་གནང་མཁན་ཚོ་ཟེར་ན། རྒྱ་ནག་གི་སྲིད་བློན་རྒྱ་གར་ནས་རེས་གཟའ་པ་སངས་ཉིན་ཕ་ཀི་སི་ཐན་ཡུལ་དུ་ཕྱིར་འཐེན་མ་བྱས་བར་ལ། རྒྱ་གར་གྱི་ས་ཁུལ་གང་སར་ཕེབས་ཀྱང་ངོ་རྒོལ་གྱི་ལས་འགུལ་མུ་མཐུད་དུ་སྤེལ་རྒྱུ་ཡིན་པ་དང་། ད་དུང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་བཙན་བཟུང་གི་ལོ་རྒྱུས་ལ་རྒྱབ་མ་འགྲིལ་བར། ཁོང་རྣམ་པས་བོད་རང་བཙན་གྱི་འཐབ་རྩོད་མུ་མཐུད་གནང་རྒྱུའི་དམ་བཅའ་འཇོག་རྒྱུ་ཡིན་པ་གསལ་བསྒྲགས་སྤེལ་ཡོད་པ་རེད་འདུག་འོང་དེ་རིང་སྤྱི་ཚེས་15ཉིན་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་པ་ཝན་ཀུ་མར་ལྕམ་གླིང་མཆོག་གིས་དབུ་ཁྲིད་པའི་མངའ་སྡེའི་བློན་ཆེན་ཁག་ཅིག་གིས་འབྲས་ལྗོངས་བྱང་ཕྱོགས་དཔལ་རྣམ་གླིང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་གུས་པ་ཆེན་པོའི་སྒོ་ནས་ཕེབས་བསུ་ཞུ་བར་བཅར་གདའ། གོང་ས་རྒྱལ་བ་རིན་པོ་ཆེ་མཆོག་འབྲས་ལྗོངས་ཁུལ་ཉིན་གྲངས་བརྒྱད་རིང་བཞུགས་བཞིན་ཡིན་པ་ལ། འབྲས་ལྗོངས་མངའ་སྡེ་གཞུང་གིས་གོང་ས་མཆོག་ས་ཁུལ་དེ་ལ་བཞུགས་ཡུན་གྱི་རིང་ལ་ར་ལུག་སོགས་སེམས་ཅན་རིགས་གསོ་སྐྱོང་མི་ཆོག་པའི་བཀའ་ཁྱབ་གནང་གདའ། གོང་ས་མཆོག་གནམ་ཐོག་ནས་བཀྲ་ཤིས་སྡིངས་དགོན་པ་ལ་ཆིབས་བསྒྱུར་གནང་ནས་སྤྱི་ཚེས་17བར་དེ་གར་བཞུགས་གདན་འཇགས་རྒྱུ་དང་། མཐར་སྤྱི་ཚེས་18ཉིན་གོང་ས་མཆོག་འབྲས་ལྗོངས་ཁུལ་གྱི་བོད་མི་གཞིས་ཆགས་ར་བང་ལ་ལ་ཆིབས་བསྒྱུར་སོགས་ཀྱི་མཛད་འཆར་ཁག་མུ་མཐུད་ནས་སྐྱོང་རྒྱུ་རེད་གདའ། ཉེ་ཆར་སྤྱི་ཟླ་12པའི་ཚེས་10ཉིན་འགྲོ་བ་མི་གི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་ཀྱི་ཉིན་མོ་དང་། གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་འཛམ་གླིང་ཞི་བདེའི་གཟེངས་རྟགས་ཕུལ་ཏེ་ལོ་ངོ་20འཁོར་བའི་དུས་དྲན་ཉིན་མོ་དང་བསྟུན་ནས། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་ཚ་བོ་དང་སྐུ་འོག་གི་གཅེན་པོ་སྟག་འཚེར་རིན་པོ་ཆེ་མཆོག་གི་སྲས་འཇིགས་མེད་ནོར་བུ་ལགས་སྣེ་ཁྲིད་ནས་བོད་དོན་རྒྱབ་སྐྱོར་བ་དང་བོད་མི་ལས་འགུལ་བ་མཉམ་དུ་འཛམ་གླིང་ཞི་བདེ་དང་འགྲོ་བ་མི་གི་ཐོབ་ཐང་། དེ་བཞིན་རང་དབང་འཐབ་རྩོད་ཁྱབ་བསྒྲགས་བཅས་ཀྱི་ཆེད། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནས་ཐའེ་ཝན་གྱི་གྲོང་ཁྱེར་ཀའོ་ཞུང་བར། ཉིན་གྲངས་13རིང་བར་ཐག་ཀི་ལོ་མི་ཊར་400ལྷག་ཙམ་ཞི་བའི་གོམ་བགྲོད་ཆེན་པོ་ཞིག་འགོ་འཛུགས་བྱས་ཡོད་པ་རེད། འཇིགས་མེད་ནོར་བུ་ལགས་ཀྱིས་གོམ་བགྲོད་ཀྱི་ལས་འགུལ་འདི་འདྲ་ཞིག་སྤེལ་དགོས་པའི་རྒྱུ་མཚན་ནི། བོད་རང་དབང་འཐབ་རྩོད་ཁྱབ་བསྒྲགས་དང་། སྐུ་ཞབས་ལིའུ་ཞའོ་པོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་བཞིན་ཉེ་ཆར་འབར་མ་གི་དམངས་གཙོ་དོན་གཉེར་བ་ཨང་སན་སུའུ་ཅི་བཙོན་ནས་གློད་གྲོལ་ཐོབ་ཐུབ་པ་ལ་དགའ་བསུ་ཞུ་རྒྱུ་ཡིན་ཅེས་གསུངས་འདུག་འོང་རྒྱ་ནག་གཞུང་གིས་བོད་ཀྱི་ས་མཚམས་ཁུལ་མེ་ཏོག་རྫོང་ནང་ལམ་ཆེན་འཛུགས་སྐྲུན་གྱི་ལས་གཞི་དེ་སྤེལ་བཞིན་ཡིན་པ་དང་། ལས་གཞི་དེ་བརྒྱུད་ནས་བོད་ཀྱི་ས་ཁུལ་ཚང་མའི་ནང་ད་ཆ་ལམ་ཆེན་མཐུད་ཐུབ་ཡོད་ལུགས། རྒྱ་ནག་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གིས་ད་རེས་གཟའ་ལྷག་པའི་ཉིན་མོ་གནས་ཚུལ་སྤེལ་གདའ། མེ་ཏོག་རྫོང་ནི་རྒྱ་གར་གྱི་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་ས་མཚམས་འཁེལ་བཞིན་ཡོད་པ་དང་། རྒྱ་ནག་གཞུང་གིས་མེ་ཏོག་རྫོང་ནང་ལམ་ཆེན་རྒྱག་རྒྱུའི་འཛུགས་སྐྲུན་གྱི་ལས་གཞི་དེ་ལ་ལོ་གཅིག་ཙམ་རིང་ལེགས་གྲུབ་འགྲོ་བཞིན་ཡོད་པའི་གནས་ཚུལ་ཐོན་གདའ། དེ་བཞིན་ད་རེས་རྒྱ་ནག་གི་སྲིད་བློན་ཝན་ཅཱ་པའོ་མཆོག་རྒྱ་གར་ནང་ཉིན་གྲངས་གསུམ་རིང་རྒྱལ་དོན་འཚམས་འདྲིའི་གཟིགས་སྐོར་ལ་ཕེབས་ནས། རྒྱ་གར་གྱི་སྲིད་བློན་མན་མོ་ཧན་སིང་མཆོག་དང་ལྷན་དུ་མཇལ་འཕྲད་བཀའ་མོལ་གནང་སྐབས་དང་དུས་མཉམ་ལ། རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ལ་དེའི་སྐོར་གནས་ཚུལ་སྤེལ་གདའ། ཉེ་ཆར་ཁ་ན་ཌ་ནང་བོད་མི་1000ཞིག་ལེན་རྒྱུ་ ཁ་ན་ཌ་གཞུང་ནས་ཐག་གཅོད་བྱུང་ཡོད་སྐོར། ཁ་སང་འགྲོ་བ་མི་གི་ཐོབ་ཐང་གི་ཉིན་མོ་དང་། གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་ཞི་བདེ་གི་གཟེངས་རྟགས་ཕུལ་བའི་དུས་ཆེན་ཉིན། ཁ་ན་ཌ་ཕྱི་མི་སྐྱབས་བཅོལ་ལས་ཁུངས་ཀྱི་འགོ་ཁྲིད་བཅས་ནས་གསུངས་ཡོད་པ་རེད། དེའི་འོག་གི་ཐོག་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་བྱང་ཨ་རི་གི་སྐུ་ཚབ་དོན་གཅོད་སྐུ་ངོ་བློ་བཟང་སྙན་གྲགས་ལགས་སུ་ཐད་ཀར་བཀའ་འདྲི་ཞུས་རྗེས། ཁོང་གིས་གནས་ཚུལ་དེ་ནི་བདེན་པ་ཞིག་ཡིན་པ་དང་། ཁ་ན་ཌ་གཞུང་གིས་ཡིག་ཐོག་ནས་བདུན་ཕྲག་གཅིག་ནང་ནས་གནས་ཚུལ་དེ་འོག་གི་སྐོར་གསལ་བསྒྲགས་སྤེལ་རྒྱུ་ལ་རེ་བ་ཡོད་ཅེས་གསུངས་ཡོད་པ་རེད་འགི། རྗེས་དེ་དེ་རིང་གི་གསར་འགྱུར་ཁག་རྒྱང་སྲིང་ཞུས་ཚར་ལེ་ཡིན། ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་གཟིགས་པ་ལ་བཀའ་དྲིན་ཆེ།